སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པའི་སྐབས་དགུང་ལོ་120་ལྷག་བཞུགས་རྒྱུའི་བཀའ་སློབ་ཕེབས་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་པའི་སློབ་ཕྲུག་ཚོས་ལས་འཆར་གསར་གཏོད་དང་མཇུག་སྐྱོང་དགོས་པའི་ལམ་སྟོན་གནང་བ། བུད་མེད་ཀྱི་ལེ་ཚན་ནང་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ཀྱི་སྐོར་གཟིགས་འབུལ་ཞུ་རྒྱུ་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་10པའི་གནམ་གང་དང་། ཕྱི་ལོ་2019་ཕྱི་ཟླ་12ཀྱི་ཚེས་26་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ལོ་2019་ལོ་ནི་རྗེ་རིན་པོ་ཆེའི་དགོངས་རྫོགས་ཀྱི་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་རྒྱལ་སྤྱིའི་ལོར་སྲུང་བརྩི་ཞུ་བའི་དགའ་ལྡན་ལྔ་མཆོད་ཆེན་མོའི་དུས་སྐབས་དང་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12ཀྱི་ཚེས་12ནས་གཟའ་འཁོར་གཉིས་ཙམ་གྱི་རིང་གདན་ས་ཆེན་པོ་དགའ་ལྡན་དང་འབྲས་སྤུངས་བཅས་སུ་རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་བགྲོ་གླེང་གི་ཚོགས་མགོན་དུ་དབུ་བཞུགས་མཛད་ཅིང་། གདན་ས་གྲྭ་ཚང་ཁག་གི་ནང་རྩོད་རྒྱུགས་བཞེས་གནང་བ་དང་། གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕྱི་ཟླ་12ཀྱི་ཚེས་22ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགེ་ལུགས་ཡོངས་ཀྱི་བརྟན་བཞུགས་འདེགས་འབུལ་ཞུས་པ་སོགས་མཛད་རིམ་ཁག་ལེགས་གྲུབ་བྱུང་སྟེ། གནས་མཆོག་རྡོ་རྗེ་གདན་དུ་ཆིབས་ཞལ་བསྒྱུར་གནང་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་སྐབས་སུ་དགུང་ལོ་120་ལྷག་བཞུགས་རྒྱུའི་ཞལ་བཞེས་བཀའ་སློབ་གནང་ཡོད་པ་རེད། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཞིག་ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་མང་པོ་ཞིག་འདུག་ག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ཅི་ཇི་སྲིད་འདང་གི་མ་ཚད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110་15་དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོར་འདོད་རྒུ་གླིང་དུ་ཕྱོགས་ཕེབས་གནང་བའི་དུས་སྐབས་དང་བསྟུན། སམ་བྷོ་ཊ་གཏན་ཉིན་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་ཕྱི་ཚེས་22ཉིན་གསུང་བཤད་གནང་བའི་སྐབས། སློབ་གྲྭའི་ནང་དུ་སློབ་ཕྲུག་རང་ཉིད་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ལས་འཆར་མང་པོ་ཞིག་གསར་གཏོད་གནང་བ་ལ་བསྔགས་བརྗོད་གནང་ཡོད་ཀྱང་། ལས་གཞི་མང་པོ་ཞིག་འགོ་བརྩམས་པ་དང་མཉམ་དུ་མུ་མཐུད་ནས་མཇུག་སྐྱོང་ཡོང་བ་དང་གྲུབ་འབྲས་ཐོན་པ་ཞིག་ཡོང་རྒྱུར་འཆར་གཞི་ལྡན་པའི་ཐོག་ནས་ལས་དོན་བྱེད་རྒྱུ་དེ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། མཇུག་ག་འདྲས་སྐྱོང་གས། གྲུབ་འབྲས་སྨིན་པ་ག་འདྲས་བྱེད་གས། དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་རྩིས་བཞེས་གནང་བའི་རྗེས་སུ། སྒྲིག་གཞི་ལག་བསྟར་དང་མཐུན་རྐྱེན་སོགས་གང་ཅིའི་ཐོག་ནས་བཟང་དུ་ཕྱིན་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། འགན་འཁུར་སྟངས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཧུར་ཐག་པ་དང་གནང་གི་འདུག་ཞེས་བྱས་གོ་ཐོས་བྱུང་སོང་། མོན་གྷོ་འདོད་རྒུ་གླིང་གི་སློབ་གྲྭ་དེ་བཞིན་ཕྱི་ལོ་1969་ལོར་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་འོག་ཏུ་གསར་འཛུགས་གནང་སྟེ་ད་ཆ་ལོ་ངོ་50་སོང་ཞིང་། ཕྱི་ལོ་2018་ལོར་ཤེས་རིག་ལས་ཁུངས་ཀྱིས་རྩིས་བཞེས་གནང་བ་ཞིག་ཡིན་པ་རེད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ཀྱིས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་སྤྱི་ཚོགས་ཞབས་ཞུ་དང་བོད་པའི་རྩ་དོན་ཐོག་ལ་ཕྱག་ལས་གནང་བ་ཁག་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གྱར་བའི་བོད་མི་མང་པོ་ཞིག་གིས་རང་རང་སོ་སོའི་ལས་ཞོར་རང་མི་རིགས་དང་སྤྱི་ཚོགས་ཡར་རྒྱས་ལ་སྨན་པའི་ལས་དོན་གང་ཐུབ་གནང་བཞིན་ཡོད་པ་ལྟར། ཨ་མི་རི་ཀའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་ནང་བཅའ་བཞུགས་ཕྱག་མཛོད་ཚང་པད་མ་ལགས་1984་ལོར་རྒྱ་གར་མ་སུ་རི་ནས་ཨ་མི་རི་ཀར་གནས་སྤོས་གནང་བ་ནས་བཟུང་ད་བར་རྒྱུན་ལྡན་གྱི་ཕྱག་ལས་གནང་ཞོར་དུ་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཞུས་གནང་ཡོད་པ་རེད། རྒྱལ་ཁབ་གསར་པ་ཞིག་ནང་འབྱོར་གནང་པའི་ཐོག་མའི་དུས་སུ་ཕྱག་མཛོད་ཚང་པད་མ་ལགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་གོ་སྐབས་འཚོལ་ཐབས་གནང་བཞག། 1984་ལོ་ལ་ངའི་བཟའ་ཟླ་གཏུམ་ཆུང་ལགས་དང་ང་གཉིས་གཉིས་ཨ་ནི་Dallas Texas ནས་ཨ་ནི་དེ་Salt Lake City Utah ལ་ང་གཉིས་གནས་སྤོས་བྱས་དེ་འདུག་གཞིས་ཆགས་པ་ཡིན། དེའི་སྐབས་དེ་ང་གཉིས་བོད་པ་དང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་ཞུ་རེད། དབྱིན་ཇིའི་མི་གཅིག་གིས་ང་གཉིས་ངོ་མ་ཤེས་དུས་སྒང་ལ་བོད་དོན་གྱི་ཅིག་འཐབ་རྩོད་དང་དྲིལ་བསྒྲགས་བྱས་ལ་ད་ངན་ལ་ཅིག་ལས་སླ་པོ་མི་འདུག། དཀའ་ངལ་ཆེན་པོ་ཞིག་རེད། ཡིན་པ་ཡིན་ནའི་ད་དེ་ནས་སོ་སོའི་ལས་ཀ་བཙལ། ཨ་ནི་ཨ་རི་གཞུང་གི་ལས་ཀ་བྱེད་རག་བྱེད་དུས་མི་མང་པོ་ཅིག་འབྲེལ་བ་ཆགས། ང་རང་གི་ལས་ཁུངས་ཀྱི་ནང་ལ་ང་རང་ཚོ་མི་རིགས་Japanese རྨོ་ལགས་ཅིག་ཡོད། Alice Kasai ཞུ་ཡ་ཅིག། ད་ཁོ་རང་དགོངས་པ་རྫོགས་ཚར་སོང་། ཁོ་རང་ང་བུད་མེད་དང་པོ་ཅིག་ཐུག་གནང་ཙང་ཡ་མཚན་པོ་རེ་ཞིག་བྱུང་ནས། ཁོ་རང་དོ་སྣང་གནང་ཨ་ནི་ང་འདི་ངོ་སྤྲོད་གནང་སོང་། ད་ལྟ་ས་གནས་དེ་ལ་ཨ་ནི་ག་ཞུ་རེད། Asia Festival ཟེར་ཅིག་ལོ་ལྟར་རེ་བཞིན་ཚུགས་ཀྱི་ཡོད་རེད། དེའི་ནང་ཁྱེད་རང་འཛུལ་ཞུགས་བྱས་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱས་གོ་སྐབས་རག་གི་རེད་ཟེར་ནས་ངོ་སྤྲོད་གནང་བ་རེད། འདི་སོང་ཙང་ངས་ཕ་གིའི་Asia Festival ནང་ལ་ཕ་གིའི་བུ་ཐི་ཅིག་བཙུགས། ཊེ་ལི་བི་ཤན་ཆེན་པོ་ཅིག་འདི་ནང་དེ་ང་རང་ཚོ་བོད་དོན་གྱི་དྲིལ་བསྒྲགས་ག་ཞུ་རེད། ལོ་རྒྱུས་དེ་གའི་དེ་མར་དྲིལ་བསྒྲགས་ཞུས། ཡིག་ཆ་བཀྲམ། མི་ལ་བཀའ་མོལ་ཞུས། 1991ལོར་རྒྱ་གར་ནས་བཙན་བྱོལ་བོད་མི་1000ཞིག་ཨ་མི་རི་ཀར་གཞིས་སྤོས་ཀྱི་ལས་འཆར་དབུ་འཛུགས་གནང་བའི་སྐབས་སུ། པད་མ་ལགས་ཀྱིས་གྲོང་ཁྱེར་སོལ་ལེག་ནང་བོད་མི་ཁག་ཅིག་གཏན་སྡོད་གཞིས་ཆགས་ཐུབ་པའི་རོགས་རམ་ཐབས་འཚོལ་གནང་ཡོད་པ་དང་། ཁོང་གིས་བོད་མི་དེ་རྣམས་ལ་ལོ་2རིང་རིན་མེད་སྡོད་ཁང་དང་སྨན་བཅོས། ལས་ཀ་ཐབས་འཚོལ། དེ་བཞིན་ཕྱི་མི་གཞིས་ཆགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཆེད་སྦྱིན་བདག་ཐབས་འཚོལ་གནང་རྒྱུར་ཁེ་མེད་ཚོགས་པ་ཡུ་ཊ་བོད་ཀྱི་ཐེབས་རྩ་ཞེས་པ་གསར་འཛུགས་གནང་འདུག་དེ་ནས་རིམ་བཞིན་ཁོང་གིས་ནུབ་ཕྱོགས་ཡུལ་གྲུའི་ནང་བོད་པའི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡུ་ཊ་བོད་ཀྱི་བསྟི་གནས་ཁང་གསར་འཛུགས་ཐུབ་པ་བྱུང་བཞག་པད་མ་ལགས་1998ནས་2014བར་ཡུ་ཊ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོར་ཐེངས་གཉིས་འོས་འདེམས་བྱུང་བ་དང་། 2014ནས་2015བར་ཡུ་ཊ་བོད་མིའི་སྤྱི་མཐུན་ཚོགས་པར་བོད་པའི་སྤྱི་ཁང་གསར་རྒྱག་གི་ལས་གཞིའི་ཐོག་དཔལ་འབྱོར་གྱི་རྒྱབ་རྟེན་ཨ་མི་རི་ཀའི་ཌོ་ལར་ས་ཡ་13ལྷག་ཐབས་འཚོལ་གནང་སྟེ། ད་ཆ་གྲོང་ཁྱེར་སོལ་ལེག་གི་ནང་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཆེན་པོ་ཞིག་འཛུགས་སྐྲུན་ཐུབ་པ་བྱུང་ཡོད། 2012ལོའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཊེམ་པལ་ཊོན་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་བྱུང་བའི་སྔོན་འགྲོའི་འོས་གཞིར་མཚན་སྨོད་ཞུ་མཁན་དེ་པད་མ་ལགས་ཡིན་པ་རེད། པད་མ་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་ལོ་མང་བསྒྲུབས་གནང་བ་དང་དུས་མཚུངས། 2016ལོར་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་བྱང་ཨ་མི་རི་ཀའི་སྤྱི་འཐུས་ས་མིག་གཉིས་ཡོད་པ་ནས་གཅིག་ལ་པད་མ་ལགས་འོས་འདེམས་བྱུང་བ་ནས་བཟུང་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་གནང་ཡག་གི་འབད་བརྩོན་གནང་བཞིན་འདུག་སྤྱི་འཐུས་ཀྱི་གོ་གནས་འདི་རྩ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་གོ་གནས་འདིའི་ཐོག་ནས་ད་ང་རང་བོད་མི་མང་སྤྱི་འཐུས་ཅིག་ཡིན་དུས་སྒང་ལ་ཁོ་གཟི་བརྗིད་ཆེན་པོ་ཅིག་བྱས། ཨ་ནི་ཅིག་ཕྱི་རྒྱལ་ད་ལྟ་གྲོས་ཚོགས་མི་སྣ་དང་ཕྱི་རྒྱལ་མི་སྣ་དེ་ཚོ་འབྲེལ་བ་ཞུ་དུས་སྒང་ལ་དམིགས་བསལ་གྱི་ཅིག་ཆེ་མདོག་ཅིག་གནང་གི་འདུག་ཡིན་པ་ཡིན་ནའི་ལོ་མང་འདིའི་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་རྒྱལ་སྤྱིའི་ནང་ལ་ཅིག་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་འདྲར་བརྟེན་ང་བོད་པ་ཡིན་ཟེར་དུས་སྒང་ལ་རང་བཞིན་གྱི་ཏཱ་ལའི་བླ་མ་ཟེར་ནས་ཨ་ནི་ཁོ་རང་ཚོ་བཤད་དུས་སྒང་ལ་བོད་དོན་གྱི་ཐོག་ལ་བྱེད་ཡག་གི་ཅིག་ངོ་སྤྲོད་བྱེད་ཡག་དེ་ལས་སླ་པོ་ཅིག་བྱུང་བ་རེད། དེ་སོང་ཙང་ས་གནས་མངའ་སྡེ་འདིའི་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཅིག་ང་རང་ཚོའི་ས་གནས་ཀྱི་དབུ་ཁྲིད་ག་བར་ནར་མེ་ཡར་ད་ཅིག་མི་སྣ་ཚང་མས་ཀྱི་འབྲེལ་བ་ཡག་པོ་བྱེད་མྱངས། ད་ལྟ་ཡིན་ནའི་ད་ཁོང་ཚོ་འགྱུར་བ་ཅིག་འགྱུར་བ་མང་པོ་ཅིག་འགོ་ཁྲིད་ཕྱིན་ཡོད་རེད་དེ། བོད་དོན་གྱི་ཐོག་ལ་དངོས་གནས་རྒྱབ་སྐྱོར་ཡག་པོ་ཡོད། ཁོང་གིས་ལོ་མང་སྤྱི་ཚོགས་ཞབས་ཞུ་གནང་བའི་འབྲས་བུར་1992ལོར་YWCA ཚོགས་པའི་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་བའི་མཚན་སྙན་གཟེངས་རྟགས་ཐོབ་གནང་བ་དང་། ཇེ་སི་པེ་ནིའི་གཟེངས་རྟགས་ཡང་ཐོབ་གནང་བཞག 1996ལོར་ཨ་མི་རི་ཀའི་ནང་ཨེ་ཤི་ཡའི་མི་སྡེའི་ཕུལ་བྱུང་འགོ་ཁྲིད་ཀྱི་གཟེངས་རྟགས་སོགས་ཐོབ་གནང་ཡོད་པ་རེད། ང་རང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་དོན་དང་དགོངས་གཞི་བཅས་བསྒྲུབས། ང་རང་ཚོ་བོད་པའི་འཐབ་རྩོད་བོད་པའི་རྩ་དོན་ཐོག་ལ་ཅིག་གང་ལ་གང་འཚམ་གྱི་ཅིག་ཐུགས་ཕན་གསོས་ཡོད་བསམ་གྱི་འདུག་མ་ཟད་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཐོག་ཆ་བཞག་པ་ཡིན་ནའི་ད་དེ་ས་གནས་མངའ་སྡེ་འདིའི་ནང་ལ་བོད་པའི་གི་ཅིག་སྤྱི་ཚོགས་ཅིག་ཚུགས་འདུག་འདིའི་སྒང་ལ་ཅིག་ཚོགས་ཁང་ཅིག་བཙུགས། ད་དེའི་ཚོགས་ཁང་འདིའི་ཐོག་ནས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་མི་རིགས་ཀྱི་ཐོག་ལ་སྲུང་སྐྱོབ་གནང་ཡ་དང་གཅེས་འཛིན་གནང་ཡ་གི་གོ་སྐབས་ཡག་པོ་ཅིག་བྱུང་། ལོ་ཁང་ཤུལ་ཅིག་ག་འདུག་ཟེར་ན་ད་སྤྱི་ཚོགས་དེ་ད་བོད་པ་300མ་ཟིན་ཙམ་ཡོད་རེད། ཁོ་རང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ཞི་འཇམ་གཅིག་སྒྲིལ་ཡོད་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ས་གནས་དེའི་གི་ད་རེ་ཕིའུ་ཇི་མང་པོ་ཡོད་རེད་དེ། དངོས་གནས་མི་སྣ་ཚོས་ཞེ་དྲག་བོད་པ་ཚོ་ལ་མཐོང་དང་དགའ་མོས་གནང་གི་ཡོད་རེད། དེ་སོང་ཙང་དེ་ཅིག་སོ་སོའི་གི་ཅིག་ག་ཞུ་རེད། བློ་ཁེངས་པོ་ཅིག་འདུག་དེ་ཆ་བཞག་པ་ཡིན་ན་ང་རང་ཚོའི་མངའ་སྡེའི་གི་མི་སྣ་ཚོས་གི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཁྲིམས་འཆར་གི་ཐོག་ལ་ཆ་བཞག་པ་ཡིན་ན་2018གི་ཁྲིམས་འཆར་དེ་ལ་ང་རང་ཚོའི་ས་གནས་མི་མང་དང་ཨ་ནི་གྲོས་ཚོགས་འཐུས་མི་གི་ནུས་ཤུགས་གནང་ཐུབ་ཡོད་རེད། དེ་བཅས་ངོ་སྤྲོད་ཞུ་འདོད་བྱུང་། ཕྱག་མཛོད་ཚང་པད་མ་ལགས་དགུང་ལོ་ཆུང་དུས་རྒྱ་གར་མ་སུ་རིར་སློབ་སྦྱོང་གནང་ནས་མ་སུ་རི་བོད་ཁྱིམ་གྱི་ནང་ལོ་6ཞབས་ཞུ་གནང་བའི་རྗེས་ཨ་མི་རི་ཀར་གནས་སྤོས་གནང་སྟེ། འདས་པའི་ལོ་ངོ་31ལྷག་ཙམ་རིང་ཨ་མི་རི་ཀའི་ཡུ་ཊ་མངའ་སྡེ་གཞུང་གི་ལས་ཁུངས་ཀྱི་ནང་སྐྱབས་བཅོལ་བའི་ལས་ཁང་གི་ངེས་སྟོན་པ་དང་། ད་ཆ་མངའ་སྡེ་སྤྱི་ཡོངས་ཀྱི་ནང་ཁྱིམ་གཞིས་མེད་པའི་མི་སྣ་དང་གླ་ཕོགས་དམའ་བའི་ལས་མི་ད་ག་ནང་བཞིན་ཨེ་ཛི་ནད་གཞི་ཕོག་མཁན་ཚོར་དབུས་དང་མངའ་སྡེ་གཞུང་གི་རོགས་སྐྱོར་ཞབས་ཞུ་ལས་ཁུངས་ཀྱི་ནང་ཕྱག་ལས་གནང་མུས་རེད་འདུག་གོང་དུ་གསན་པའི་ལེ་ཚན་འདིའི་རྩོམ་སྒྲིག་དང་ཕྱོགས་སྒྲིག་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017ལོ་ཡི་ཕྱི་ཟླ་11ཕྱི་ཚེས་9ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡ་སར་རྟེན་གཞི་བྱས་པའི་རིགས་ལམ་སློབ་གཉེར་ཁང་དང་བོད་ཀྱི་སྨན་རྩིས་ཁང་བཅས་ཀྱི་སློབ་ཐོན་སློབ་མ་རྣམས་ལ་བཀའ་སློབ་སྩལ་བའི་སྐབས། བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ད་སྐབས་འཛམ་བུ་གླིང་གི་ཁྱད་ནོར་ལྟ་བུ་ཆགས་ཡོད་པས། གཞོན་སྐྱེས་རྣམས་ཀྱིས་དེ་ལ་སློབ་གཉེར་བྱས་ཏེ་རྒྱུན་འཛིན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པ་དེ་ཚོ་མཛད་ནས། འོ་ད་གང་ལྟར་ཀླུ་སྒྲུབ་ཀྱི་ད་ནི་ཟབ་མོ་ལྟ་བརྒྱུད་ཟེར་ཡ་རེད་པོ། ཨེ་ནི་ཐོགས་མེད་སྐུ་མཆེད་ནས་མར་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གསུངས། དེ་ནས་མར་བྱས་ནས་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར། འོ་དེ་འདྲ་ཅིག་འདི་ཡོད་རེད་མ་གཏོགས་གཞན་བླ་མ་བྱེ་བྲག་པ་ཅིག་ནས་མར་འདུག་རྩིས་བསྡད་ཡ་དེ་མི་འདུག་ག། བྱས་ཙང་ངས་འདི་བསྟན་པ་སྤྱི་བཙན་ཟེར་ཡ་དེ་གཞུང་ཆེན་འདི་ཡིན་ཏེ་བསྟན་པ་སྤྱི་བཙན་བརྩི་གི་ཡོད། གསང་སྔགས་ཀྱི་རྒྱུད་སྡེ་འདི་ཡིན་ཏེ་གང་ཟག་སྒོས་བཙན་བརྩི་གི་ཡོད། བྱས་ཙང་ང་ཚོ་བོད་ལ་ཡང་གང་ཟག་སྒོས་བཙན་གྱི་གསང་སྔགས་སྐོར་ལ་ཞེ་པོ་དོ་སྣང་བྱས། བསྟན་པ་སྤྱི་བཙན་གྱི་གཞུང་ཆེན་མོར་ལྟ་ཡ་དེ་ང་ཚོ་འཐུས་ཤོར་བཏང་ཤག། ད་དེ་སྔ་ས་སྐྱ་ཆ་བཞག་ན་དངོས་གནས་དྲང་གནས་མདོ་སྔགས་ཀྱི་ལེགས་བཤད་འབྱུང་གནས་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ཆོས་རྗེ་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས། བོད་ལ་ཡ་སྔ་མོ་ཅིག་ནས་ཚད་མ་ལ་དོ་སྣང་ཞེ་དྲག་གནང་འདུག་ག། ཨ་ནི་ཕྱྭ་པ་ཆོས་སེང་། ཨ་ནི་ཡབ་སྲས་ནས་མར་བྱས་ཅིག་རྩོད་པའི་འགྲོ་སྟངས་དེ་ཚོ་ཞིབ་དོ་སྣང་གནང་འདུག་ག། དེ་བོད་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ད་འཛམ་བུ་གླིང་འདི་སྒང་ལ་དཔེ་བླ་ན་མེད་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་དཔེ་ཁྱད་ནོར་བཟོ་ཞིག་བརྩི་ཐུབ་ཀྱི་རེད་ཅེས་སོང་། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་པ་ཚང་མ་ལོ་ང་ད་གང་ལྟར་དེ་འདྲས་ཀྱི་ད་རིག་གཞུང་གཏིང་ཟབ་པོ་འདི་ད་ང་ཚོའི་རིག་གཞུང་ཆགས་བསྡད་ཡོད་རེད། རང་དེའི་རིག་གཞུང་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་མ་གཏོགས་སྐད་ཡིག་གཞན་དག་ཐོག་ནས་འགྲེལ་བཤད་རྒྱབ་མ་ཐུབ་ཡ་ཆགས་འདུག་ག། བྱས་ཙང་ཀ་ང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་བྱེད་དགོས་རེད་ད་ཅེས་སོང་ཨ། བོད་ཡིག་གི་ཅིག་ཟ་སྐད་འཐུང་སྐད་རུ་དེར་ཅིག་མ་གཏོགས་གང་ཕན་ཐོགས་ཡ་མི་འདུག་བསམ་ནས་དེ་དྲན་རྒྱུ་ཡོད་མ་རེད། སྤྱིར་བཏང་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་དེ་ཚོའི་ནང་ལ་ད་བོད་ཡིག་དེ་སྔ་བེད་སྤྱོད་ཞེ་དྲག་མེད་པ་བྱས་ཡར་རྒྱས་ཕྱིན་མེད་པ་ཡིན་ཙང་ཁོས་འདུག་སེ་ད་རྗེས་ལུས་ཐེབས་བསྡད་ཡོད་རེད། མིང་ཚིག་གིས་འདང་གི་ཡོད་མ་རེད། ད་ཅིག་ལྟ་གྲུབ་དང་ཚད་མ་རིག་པ་དེ་འདྲའི་སྒང་ལ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ། སེམས་ཁམས་རིག་པ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་དབྱིན་ཇིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ཧིན་དིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ད་བོད་ཡིག་གཅིག་པོ་རེད་ད་ཅེས་སོང་བ། འདི་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་ཙམ་བྱས། ཁྱེད་རང་ཚོ་བོད་གངས་ཅན་གྱི་ལྗོངས་ནས་ཡོང་བསྡད་པ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་དུས་ད་ལྟ་བར་དུ་སྙིང་སྟོབས་བསྐྱེད་ནས་བསྡད་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཤེས་སོང་ཨ། སྙིང་སྟོབས་བསྐྱེད་ནས་སྡོད་ཨ། ད་ང་དེ་བཙན་བྱོལ་ལ་སླེབས་ནས་ལོ་58ཕྱིན་ཤག། སྐུ་མདུན་སྐུ་གོང་མ་དགུང་ལོ་59བཞུགས་པ་རེད། ད་ཧ་ལམ་སྐུ་མདུན་སྐུ་གོང་མའི་མི་ཚེའི་བཟོ་འདྲ་ཞིག་ད་ང་ཚོ་བཙན་བྱོལ་བྱས་བསྡད་པ་རེད། ད་ལོ་82སླེབས་བསྡད་ཡོད་རེད། ད་གཟུགས་པོ་ཡག་ཐག་ཆོད་ཡོད། ཤེས་སོང་ཨ། ཐང་ཏོག་ཙམ་ཆད་ཀྱི་ད་བར་སྐབས་ནས་ཐང་ཆད་ཏོག་ཙམ་སྡུག་རུ་ཕྱིན་ཤག་རེད་མ་གཏོགས་གཞན། གཟུགས་པོ་མ་ཚང་ཡག་ཐག་ཆོད་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད་ཨ། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།